ཨོ་ཡ། ནམ་མཁའི་སྐར་མ་ནང་བཞིན་བས་ཏེ། ཝེ། དེ་སུ་རེད། ཨ་ཁུ་བུ་གོ་རེད་དོ། ཨ་ཁུ་བུ་གོ་རེད་ཤག་ནོར་བྷེ་རེད་ཤག་ཨ་ཁུ་ཟླ་བཟང་དང་ཨ་ཁུ་འཆི་མེད་ཚེ་རིང་དང་། ཨོ་མ་ལོ། ཝེ། ཁྱེད་ཚོ་ག་ཅིག་ཡོད། ཁྱེད་ཚོ་ག་ཅིག་ཡོད། ཨོ་ཙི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 ། ཝེ། གཉིས་ག་ཅིག་ཡོད། ཨོ་ཙི་ལ། ད་དཀོན་མཆོག་གསུམ། ཨ་ཅན་གྱི་ལྐོག་ཡོད། མ་སི། ཁོ་ལ་དང་ཡོད། ཨོ་ཁོ་ཚོ་དངོས་གནས་ཡག་པོ་དགོས་འདུག་ད་དེ། ད་དེ་ཡོད་མ་རེད་ས། མོ་ན་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་སུ་རེད། འདི་སྐྱོ་འདི་སུ་རེད། ཨོ། དོན་གྲུབ། ག་ཚོད་ཡོད་པ་ལ། ཨོ་རེན་ཇི་བཀོག་ཚར་སོང་། ཚ་ལུ་མ་བཀོག་ཚར་སོང་། ཝ་ཏ་མོ་འགྲོ་ཞིག་ད་རྐྱེན་ཚོ་སྐོར་སྐྱོ་ཆ་བཀོག་འདུག་དེ། ཨོ་རམ་པོ། འདི་སྔ་མོ་འདུག་ནས་འོ་ན། ད་དཀོན་མཆོག་ལ་ད་དེབ་ཅི་ཟ་གི་འདུག་ད། བ་གེ་ག་བྱེད་ཡ་ཡིན་ས་རེད། ཧ་ལོ། ཨ་ཅག་ནོར་གཡང་དང་ཨ་ཅག་ནོར་གཡང་ལྷ་མོ་དང་ཨ་ཅག་དཔལ་སྒྲོན་དང་དེ་ཅི་སྲིད་ད། ཨོ། ཝེ། ཚུར་ཅིག་གཟིགས་དང་ཁྱེད་ཚོ་ག་ཚོད་ཡོད། ཨོ། དངོས་གནས་དྲང་གནས་ཤིང་ཏོག་ཞེ་ཅི་འདུག་ད་ཝེ། ཝེ་འདི་སུ་རེད། ཨོ། ཚ་བོ་རུ་ད་ཚ་བོ་རུ་ད། དེ་དེ་དེ། ཡེ་ཤེས་ཀུན་བཟང་། ཨ་མ། ཨ། ཨོ་མ་ལོ་ད། འོ་ཙི་ལ་ད་བུ་གོ་ག་རྔམ་འགྲོ་དེ་གཉིས་ཟེར་ད་ཝེ། ཅིག་ལྟ་ད་དེ་ཝེ་དེ། ག་འདྲ་འདུག་རྔམ་ག་འདྲ་འདུག་ང་གདོང་པ་ཞིག་བསྟན་ད། སྐྱུག་མེད་འགྲོ་བསམ་གི་ད་ས་ད་རེད་བལྟས་ཤིག་ཝེ་ཁྱེད་ཚོ་ག་རེ་རག་སོང་དེ། ནོ་ཡ། རྔ་མོ་འདྲ་བོ་ཅིག་རག་སོང་། ཝེ་མོ་ཅི་ས། འོ་ཙི་ལ་དེ།